གཞུག་གུ་གཞུག་གུ་དེ་འཕགས་པས་གནམ་མཐོན་པོ་དུས་གཅིག་གཟིགས་ནས་ཕྱིན་ནས་སོ་སོའི་རོ་སོ་སོས་དངོས་གནས་མཐོང་ཡག་ད་དུས་ཚོད་ཅིག་བཤད་ཀྱི་ད། དཔེར་ན་སོ་སོ་འདུག་སེ་ཉལ་ས་ནང་ལ་མར་མཉེ་ཤོར་བ། ད་རང་ཞོགས་པའི་ཕི་ནས་ཚུར་སྨན་ཁང་ནས་ཚུར་ལོག་རེད། ཐམས་ཅད་ཅིག་ད་ངས་ཁབ་ཅིག་རྒྱབ་ཞུས་དེ་ཆུ་ཚོད་3་འཁྱོལ་འགྲོ་ན་ཆུ་ཚོད་4་འཁྱོལ་འགྲོ་ན་དེ་འདྲ་འཁྱོལ་གྱི་རེད། ད་ཁྱེད་ཚོ་ཕར་ཁྲིད་སེ་ང་ནང་གྲ་སྒྲིག་ཡོད་པ་བྱས་ཆུ་མིག་ག་ནས་འདྲ་ག་ཞིག་ད་ཅིག་བྱེད་མ་གཏོགས་ཅིག་ད་ནད་པ་ཡག་པོ་མི་འདུག་ཨ། པཱ་ལགས་ཡག་པོ་མི་འདུག་ད་ཨ་མ་ལགས་ཡག་པོ་མི་འདུག་ད་རེ་བ་ཁྱོན་ནས་མི་འདུག་ད་ཁྱེད་ཚོ་གྲ་སྒྲིག་ཡོད་པ་བྱས་ཨ་ཟེར་ནས་དེ་ལབ་བྱས་ཕི་ནས་ཚུར་ཁྲིད་ཡོང་བ་རེད་བ། ཕི་ནས་ཚུར་ཁྲིད་ཡོང་དུས་ད་དེ་ཉལ་ས་ནང་དེ་མཉེ་ཤོར་བ། དེ་མཉེ་ཡག་ད་དེ་རིང་གི་མཐའ་མ་དེ་རེད། ད་དེ་རིང་གི་གཞུག་གུ་གཞུག་གུ་དེ་མཉེ། དེ་རིང་ཙམ་ནས་གོས་མང་དང་བྲལ་བའི་གོས་ཀྱི་མཐའ་མ་ཕྱི་ནང་ཀུན་གྱུར་ཏེ་ས་རྡོ་ཤིན་ཏུ་ཇེ་ནན་དུ་གྱུར་ནས་རོ་ཡི་མཐོང་མ་མཐོང་དུས་ཞེས་འོང་ངོ་ཞེས། ད་སུ་འདུག་སུ་མར་ཉལ་བསྡད་པ་ཁ་ཐུག་ལ་དུས་ཐོག་ཨམ་ཅོག་གིས་ནི་གོ་ཡ་ཡོད་མ་རེད། མིག་གིས་ནི་མཐོང་ཡ་ག་གེ་ཅིག་ཡོད་མ་རེད། ད་ག་ནང་བཞིན་གྱི་སྣ་ཁུང་དང་དེ་འདྲའི་གི་ཅིག་པའི་ཅིག་རོ་སྣོམ་ཡག་སོགས་དེ་འདྲའི་ག་གེ་ཅིག་ཡོད་མ་རེད། དབང་ཤེས་དེ་གི་སྒང་ལས་ཀ་བྱེད་ཡ་ནུས་མཚམས་བཞག་དྲུག་པ་ཡིད་ཀྱི་རྣམ་ཤེས་བྱས་ནས་ང་ཚོའི་སེམས་ཤེས་བྱས་རྣམ་ཤེས་བྱས་གཅིག་ཡོད་རེད། དེ་གསལ་པོ་ཞེ་པོ་ཅིག་ནམ་རྒྱུན་ལས་ཅིག་བརྒྱ་ཕྲག་མང་པོ་ལས་ལྷག་ཅིག་དྲན་པ་གསལ་ཅིག་བསྡད་ཤག་རེད། ཤི་ཁ་ལ་ཁ་ཁ་ཐུག་དེ་གསལ་པོ་ཞེ་པོ་ཅིག་ཤར་སྐྱོད། ཧ་ལས་པའི་ད་ཅིག་གསལ་པོ། ནམ་རྒྱུན་མ་ཤི་གོང་ནས་ཡང་མི་དེ་གྲིབ་བརྒྱབ་བྱས་དཔེ་ཅིག་ཧ་ལམ་ཅིག་བཙོག་གཅིན་དང་དེ་འདྲ་ཡི་ཅིག་མགོ་ཚོས་ལ་མ་སོགས་སོགས་ཞིམ་པ་ཆ་མཚོན་པ་ན་ལས་ཤི་འགྲོ་ས་ཁ་ཐུག་སླེབས་དུས་དང་འོད་གསལ་ཆེ་བྱས་དཔེ་མི་སྲིད་ཀྱི་ཚུལ་ཅིག་དང་དྲན་པ་གསལ་པོ་ཅིག་ཆགས་ཀྱི་ཡོད་རེད་པ། དེ་གའི་གསན་དུས་དང་ད་སོ་སོ་འདུག་བལྟས་དུས་དང་ཨ་ནི་ཅིག་ཕའི་ནང་མི་དེ་ག་ལ་བལྟས་ཡོང་དུས་ཅིག་འདུག་ཞབས་བརྟན་གྱི་གྲ་སྒྲིག་བྱེད་མཁན་གྱི་བཟོ་འདྲ་སྐུ་ཞབས་འདྲ་བལྟས་དེ་ཚོ་ལེན་ཡོང་མཁན་བཟོ་འདྲ། སོ་སོའི་རོགས་པ་དེ་གའི་གདོང་ལ་བལྟས་བསྡད་པ་ཁ་ཐུག་ལ་འདུག་ངུ་ཚོ་ངུ་ཚོ་བྱེད་མཁན་གྱི་བཟོ་འདྲ། ཡང་ཆུ་མིག་དེ་འདྲ་རྐང་གཅིག་བྱས་ནང་ལ་མི་ཞེ་པོ་ཅིག་འཛོམས་ཡོང་མཁན་གྱི་བཟོ་འདྲ། ཁོ་ཚོས་གདོང་སྐྱོ་སྐྱོ་རེ་བྱས་དབུགས་རིང་རེ་བྱས་བཏང་། དེ་འདྲ་རེ་བྱེད་མཁན་བཟོ་འདྲ། སོ་སོས་ཅིག་བལྟས་ཡོང་དུས་དང་མིའི་རྐང་པ་ནས་ཡང་ཅིག་ད་གྲང་ཡོང་གི་རེད། རྐང་པ་ནས་ཡང་ཅིག་གྲང་མོ་ཆགས་དུས་དང་ཤི་ནས་ཅིག་ད་བསམ་བློ་འཁོར་ཅིག་ད་ང་དེ་རིང་ཤི་མཁན་ཡིན་པ་འདྲ། ཡང་མིན་ན་ད་རྐང་པ་ནས་ཡང་གྲང་ཡོང་དུས་ང་ཚོ་ཡག་གི་རེད་ཡིན་པ། རྐང་པ་ནས་ཡང་ཅིག་གྲང་བྱས་ལྟེ་བ་བར་དུ་གྲང་། ལྟེ་བ་བར་དུ་གྲང་ཟེར་དུས་ཁོ་དུས་ཚང་བ་སྟེ། དེ་ནས་ཡང་ཡིད་མགོ་ནས་མར་གྲང་བྱས་དེ་བྱས་དེ་དེའི་ཚེ་ཡག་གི་རེད། མགོ་ནས་མར་བྱས་གྲང་བྱས་སྐེད་པ་བར་དུ་གྲང་། ཁོག་སྨད་དེ་ཚ་བོ་དེ། པུས་མོ་དེ་ཉབ་རིལ་དེ་དེ་གི་དུ་ཚ་བོ་དེ། མི་ནས་ཡང་རྐང་པ་ནས་ཡང་ཡང་གྲང་བྱས་ཨ་ནི་ལྟེ་བའི་གི་དུ་དེ་མར་གྲང་། ད་དེ་དཔེ་ཟབ་རེད། ད་དེ་དམྱལ་བ་རྒྱག་ད་དེ་གི་རེད། གྲོངས་མཁན་དེ་འདྲ་ཡིན་ན་ནི། ཁོག་སྨད་གཉིས་ལ་གྲང་མོ་ཆགས་སོང་དེ་དེའི་ཚེ་ཡག་རེད། དེ་དེའི་ཚེ་ཡག་དེ་གཞུག་གུ་བདེ་འགྲོ་ལ་འགྲོ་ཡ་སྐྱེ་སྐྱེ་རེད། དེ་ཡང་མིན་ན་སྐྱེ་བ་རྗེས་མ་དེ་ལྷ་ལ་སྐྱེ་གི་ཡིན་ན་ཡང་མིན་ན་མི་ལ་སྐྱེ་གི་ཡིན་ན། ཡང་མིན་ན་ལྷ་མ་ཡིན་ལ་སྐྱེ་གི་ཡིན་ན། གང་ལྟར་དམྱལ་བ་ལ་འགྲོ་གི་མ་རེད། ཡི་དྭགས་ལ་འགྲོ་གི་མ་རེད། དུད་འགྲོ་ལ་འགྲོ་གི་མ་རེད། དང་པོ་མར་ཤི་བསྡད་པའི་ཁ་ཐུག་ལ་དྲོད་བསྡུ་སྟངས་ཀྱི་རིམ་པ་དེ་ཁོག་སྟོད་དེ་གཉིས་ལ་གྲང་མོ་ཆགས། ཁོག་སྨད་དེ་ཚ་བོ་དེ། ད་ང་ཚོ་ཉལ་སའི་ནང་ལ་ཕར་ལག་པ་རྒྱབ་ཅིག་ལྟོས་ད་ཧ་གོ་རེད་པ། དེ་ཞེད་སྣང་དང་ག་གེ་ཅི་ཡང་ཡོད་མ་རེད། སོ་སོའི་སྤུན་ཀྱག་རེད། སོ་སོའི་ཕ་མ་རེད། སོ་སོའི་བཟའ་ཟླ་རེད། ཞེད་སྣང་ཆེ་དངངས་སྐྲག་ཆེ་བཙོག་སྐྲག་ཆེ་གཅིག་བྱེད་ཡ་དེ་ཆོས་ལ་རྒྱུས་ཅི་མེད་མཁན་གྱི་མི་ཞིག་དང་རེད་མ་གཏོགས་ཅིག་གི་དེ་ག་རེ་ཞེད་དགོས་རེད། ཕ་གི་ནི་ཤི་འགྲོ་དགོས་རེད། སྙིང་རྗེ་ཡང་ད་འདི་སྐྱེ་བ་ཕྱི་མའི་མདུན་ལམ་ག་འདི་ལས་དོན་སྨོན་ལམ་རྒྱབ་སྙིང་རྗེ་ཡག་གི་སྐད་ཆ་རེད་མ་གཏོགས་དེ་ཞེད་སྣང་དངངས་སྐྲག་ཆེ་ག་གེ་ཅིག་ཡོད་མ་རེད། ད་ང་ཚོ་ཉལ་སའི་ནང་ལ་ཕར་ལག་པ་རྒྱབ་ཅིག་ལྟོས་དང་། ཁོག་སྟོད་གཉིས་ལ་གྲང་མོ་ཆགས་ཁོག་སྨད་ཚ་བོ་དེ། དཔེ་མི་གི་རྐང་མཐིལ་བར་དུ་མཉམ་དུ་མར་ཤར་རྒྱག་མར་འགྲོ་གི་མ་རེད་ད། མགོ་ནས་མར་བྱས་གྲང་མོ་ཆགས་བྱས་དཔེ་མི་གི་རྐང་མཐིལ་བར་དུ་མར་ཕྱིན་བྱས་དེ་འདྲ་འགྲོ་གི་མ་རེད། མགོ་ནས་མར་བྱས་གྲང་མོ་ཆགས་ཨ་འདི་བར་ངོ་ཡིན་དུ་གྲང་མོ་ཆགས་ཨ་ནི་དེ་ནས་གཡས་པའི་དེ་ལྟེ་བ་བར་དུ་འགྲོ་གི་རེད། ཨ་འདི་ཁོག་སྨད་དེ་ཡིན་ཚེ་ཚ་བོ་བསྡད་ཀྱི་རེད། ཆུ་ཚོད་2་3་4་5་དེ་འདྲའི་ཚ་བོ་བསྡད་ཀྱི་རེད། དེ་ནས་མི་ནས་རྐང་མཐིལ་ནས་ཡར་བྱས་གྲང་ཡོང་བྱས་ཨ་འདི་ལྟེ་བ་བར་དུ་བྱས་ད་ལྟེ་བའི་ཁ་ཐུག་དེ་ཉི་མ་གཅིག་ཙམ་གཉིས་ཙམ་འདྲའི་ཚ་བོ་བསྡད་ཤག་རེད། ང་ཚོ་ལག་པ་ཐོམ་དང་དེ་ཁ་ཐུག་དེ་ཚ་པོ་རེད་བསྡད་ཤག་དེ་དུས་རྣམ་ཤེས་ད་ལྟ་ཐོན་རྒྱུ་ཡིན་པའི་རྟགས་པགས་པའི་ནང་ནས་པ། ད་ང་ཚོའི་དཔེ་ཆ་ནང་ནས་བཤད་ན་ཤི་བཞིན་པ་ཟེར་དེ་རེད་པ། དེ་རིང་ཁ་སང་སྤྱི་ཚོགས་ཀྱི་འགྲོ་སྟངས་ཀྱི་ཐོག་ནས་བཤད་སོང་ན་ཤི་ཚར་བ་ཟེར། སྤྱི་ཚོགས་ཀྱི་ནང་ནས་བཤད་ན་དབུགས་བཏང་ཡག་དེ་མཚམས་བཞག་སོང་ན་ཤི་ཚར་བ་རེད། ང་ཚོའི་དཔེ་ཆ་ནང་ནས་བཤད་ན་དབུགས་བཏང་ཡག་དེ་ཕྱི་དབུགས་ཟེར་ནང་དབུགས་དེ་རྣམ་ཤེས་པགས་པའི་ནང་ནས་ཐོན་དང་མ་ཐོན་གྱི་སྐད་ཆ་དེ་རེད། དེ་ང་ཚོ་འཕོ་བ་བརྒྱབ་ནས་ཉི་མ་གསུམ་ཕྱིན་པའི་རྗེས་ལ་ཡང་ཐོན་གྱི་རེད་ཟེར་གཅིག་བྱས་རྗེས་ང་ཚོ་ལོ་རྒྱུས་སྐད་ཆ་དེ་བཤད་བསྡད་ཀྱི་ཡོད་རེད་པ་ད། ཏུ་བསམ་བློ་བཏང་དུས་དང་སོ་སོས་སོ་སོའི་རོ་དངོས་གནས་མཐོང་ཡག་ཅིག་ཆགས་སོང་ངོ་། ད་ལག་པས་མར་མར་འཐམ་བསྡད་པའི་ཁ་ཐུག་ལ་དུས་དང་སྤྱན་ཁུག་ཁ་ཐུག་ལ་གྲང་མོ་ཆགས་འགྲོ་ཡོད་ས་རེད། བྲང་ཁོག་ཁ་ཐུག་ལ་གྲང་མོ་ཆགས་འགྲོ་ཡོད་ས་རེད། ཕུང་པོ་དེ་དེ་ཡིན་དུས་དཔེ་གྲང་རྐྱང་ཆགས་ནས་ཁོག་སྨད་དེ་ཚ་བོ་དེ། སོ་སོས་བསམ་བློ་ཞིག་བཏང་དུས་དང་འོ་ཙི་ད་ང་ག་རེ་བྱེད་དགོས་བསམ་ཟེར། ང་དེ་རིང་ཤི་གི་མེད་འགྲོ། དེ་རིང་ཤི་ཟེར་ཡ་དེ་དེ་མེད་འགྲོ་བསམ་ཞིག་དེ་འདྲས་ཅིག་ང་ཚོ་ད་གཅིག་བྱས་ན་ནི་ད་ལོ་ཡོང་གི་རེད། གཅིག་བྱས་ན་ནི་སང་ཉིན་ཡོང་གི་རེད། གཅིག་བྱས་ན་ནི་ད་ལོའི་རྗེས་ད་ནི་དེ་ཟླ་བ་དེ་རྗེས་མ་འདི་ལ་ད་ཡོང་འགྲོ་ཡོད། ནམ་ཞིག་ངེས་མེད་སོང་ཙང་ང་ཚོ་སུ་གཅིག་གིས་ཤོད་ཐུབ་ཀྱི་མ་རེད། རོ་ཡི་མཐོང་མ་མཐོང་དུས་ཅིག་འོང་ངོ་ཞེས་ད་སོ་སོའི་སོ་སོའི་རོ་སོ་སོས་དང་པོར་མཐོང་ཡག་གི་དུས་ཚོད་ཅིག་སླེབས་རེད། ང་ཚོ་ནམ་རྒྱུན་འཕགས་པས་གནམ་མཐོན་པོ་དུས་གཅིག་ལ་འདི་དང་འཕགས་པ་ནམ་རྒྱུན་རྟག་པར་ཞིག་མར་སྒུར་སྒུར་བྱས་ནས་མར་ཁ་སྦུབ་ལོག་བྱས་འགྲོ་བསྡད་ཡོད་ཙང་གནམ་མཐོན་པོའི་ལུགས་སྲོལ་ཡོད་མ་རེད། འཕགས་པ་སོས་པའི་ཉིན་ག་དེ་ཡར་ལྟག་སྐྱིལ་ལོག་ནས་གྲོད་ཁོག་ཡར་གནམ་ལ་བསྟན་བྱས། མིག་ཡར་ཁ་དང་སྣ་ཁུང་དང་བཅས་པ་གང་ག་གནམ་ངོ་ལ་ཡར་བསྟན་བྱས་བཞག་ཙང་སྐྱི་པགས་པའི་ཉིན་ག་དེ་ད་འཕགས་པའི་རྣམ་ཤེས་མཐོང་གི་རེད། འཕགས་པའི་གནམ་མཐོན་པོ་དུས་གཅིག་སུ་དང་འཕགས་པ་ཤི་ཁ་ལ་ཁ་ཐུག་དེ་རྣམ་ཤེས་མཐོང་གི་ཡོད་རེད་མ་གཏོགས་ནམ་རྒྱུན་དུས་རྒྱུན་དུ་འཕགས་པ་རྣམ་མཐོང་གི་ཡོད་མ་རེད། སྡུག་རྟགས་ཀྱི་སྐད་ཆ་དང་འཕགས་པ་གནམ་མཐོན་པོ་དུས་གཅིག་ཟེར་ཡ་དེ་སྡུག་རྟགས་ཀྱི་སྐད་ཆ་རེད། ཤི་ཁ་ལ་ཁ་ཐུག་དེ་ཟེར་གྱི་ཡོད་རེད། ད་ང་ཚོས་ད་ལྟ་སོ་སོའི་རོ་སོ་སོས་མཐོང་བ་དེ་འོ་དེ་དུས་རེད། དེའི་ཁ་ཐུག་དེ་ཆོས་ཀྱི་ཉམས་ལེན་གྱི་སྲོལ་དང་ལམ་རིམ་གྱི་ཉམས་ལེན་སྲོལ་ལ་བལྟས་ཚེ་རེ་ཞིག་ཡོད་ན་ད་ང་ཚོ་བསམ་སྟངས་འདུག་ག་དཔེར་ན་ང་ཚོ་འདུག་སེ་བྱས་ནས་མར་ཁོག་སྟོད་ནས་མར་གྲང་འགྲོ་ཅིག་བྱས་པ་ན་སོ་སོས་བསམ་བློ་བཏང་ཨའུ་ད་ང་གཅིག་དཔུང་པ་རེད། བྲང་ཁོག་རེད། སྐེ་རེད། མགོ་རེད། ཁ་ཐུག་དེ་ལ་དཔེ་གྲང་རྐྱང་དཔེ་འཁྱག་པ་ནང་བཞིན་ཆགས་ཚར་སོང་། ད་ད་ལྟ་འདི་འདིའི་སྟོན་ཁ་ཐུག་དེ་གྲོལ་རེད་ཏིས་དེ་བྱས་ཤག་ད་འདི་བསམ་བློ་བཏང་དུས་ད་སྔོན་མ་འདི་ལམ་རིམ་ནང་ལ་ཡ་རྒན་ལགས་ཀྱིས་གསུངས་སོང་། ལམ་རིམ་ནང་ལ་འདུག་ཁོ་དུས་ནས་མར་གྲོལ་དུས་ཉིད་དེ་མར་དམྱལ་བར་འགྲོ་ཡག་རྟགས་བྱས་བྱས་སྡུག་རྟགས་རེད་ཞེས་འདི་གསུངས་སོང་། ཨ་ཁ་ད་ང་དཔེ་བསམ་སོང་ས། སུ་འདུག་བསམ་བློ་བཏང་དུས་ད་ཁོག་སྨད་ནས་ཡར་དྲངས་བྱས། ཨ་ནི་སྔོན་ལ་མི་ནས་ཡར་རྐང་མཐིལ་ནས་ཡར་དྲངས། དེ་ནས་པུས་མོའི་ཁ་ཐུག་ཏུ་གྲང་མོ་ཆགས། དེ་ནས་ཡར་བྱས་ཀླད་ཤའི་ཁ་ཐུག་ཏུ་གྲང་མོ་ཆགས་བྱས་ལྟེ་བ་ཕུད་དུ་གྲང་རྐྱང་ཆགས། འཁྱག་པ་ནང་བཞིན། ཁོ་དུས་ལ་ཡར་ལག་པ་བཏང་དུས་ད་ཡང་ཚ་སི་སི་བསྡད་ཤེས་པ་སུ་བྱས་བྱས་ནས་བསམ་བཏང་དུས་ད་ད་ཡག་པོ་བྱུང་སོང་། ཁ་སང་ཉི་མ་རྒན་ལགས་ཀྱིས་གསུངས་སོང་ལ། དཔེ་ཆ་ནང་ལ་དེ་འདྲ་གསུངས། ད་འདི་སྡུག་རྟགས་མ་རེད། ཡག་རྟགས་རེད་ཅེས་འདྲ་གསུངས་སོང་། ད་དུང་ངས་ད་བླ་མ་དགོངས་ཀྱི་ཡིན། ད་ང་ཤི་རིམ་ཤག་སོང་། ད་བླ་མ་མ་གཏོགས་ཁྱོན་ནས་སྐྱབས་བཅོལ་ས་མེད་ཅེས་བྱས། ནམ་རྒྱུན་དུས་རྒྱུན་དུ་རང་གི་དྲིན་ཅན་རྩ་བའི་བླ་མའི་ཅིག་སྐུ་པར་རེད། དེ་འདྲའི་གི་ཐོག་ནས་བསམ་བློ་འདི་འདྲ་དེ་བཏང་ཐུབ་ཀྱི་ཡོད་ན། བསྐྱར་ཡང་ཅིག་སྒོམ་རྒྱུ་རྒྱག་གི་ནི་ད་དེ་འགག་རྩ་སླེབས་ཡོད་རེད་པ། ཆོས་མེད་མགྱོགས་སུ་ནས་ཨ་ནི་པར་ཏྲ་རྦད་དེ་འདུག་ད་དེ་རིང་ང་ག་རེ་བྱེད་དགོས་རེད་ཟེར། འོ་ད་དེ་རིང་ང་ཤི་ཟིན་ཡིན་དེ་མ་རེད་མ་ཟེར། ད་ང་དཔེ་བསགས་སོང་། ང་དཔེ་བཟའ་ཟླ་དང་ཁ་བྲལ་གི་རེད། སྤུ་གུ་དང་ཁ་བྲལ་གི་རེད། ང་ཁང་པ་ཡག་པོ་ཞེ་པོ་ཅིག་མོ་ཊ་ཡག་པོ་ཞེ་པོ་ཅིག་དངུལ་སྟོབས་ན་ད་ག་རེ་མི་བྱེད། ད་འདི་དེ་གསུངས་སོང་ང་། ལས་འགྲོ་ཟ་འགྲོ་གོན་འགྲོ་དེ་གའི་དེ་ཞུས་སོང་ས། ད་དེ་ཡོང་གི་རེད་གསུངས་པ་ད། རོ་ཡི་ཐོག་མར་མཐོང་དུས་ཤིག་ཡོང་ངོ་། ད་དེ་ཉལ་ཡག་གི་མཐའ་མ་དེ་བྱེད། གཏམ་གྱི་མཐའ་མ་ཁ་ཆེམས་དང་སྡུག་མེད་བྱེད། གཏམ་གྱི་མཐའ་མ་དེ་སྐད་ཆའི་གཞུག་གུ་གཞུག་གུ་དེ་ག་རེ་ཆགས་འདུག་ཟེར་དུས་ཁ་ཆེམས་བཞག་དེ། ང་ཚོ་ནད་པ་ཤི་སྙིང་དངོས་གནས་ཆགས་སོང་ཟེར་ན་ཁ་ཆེམས་བཞག་དེ། དེ་ཞུ་ནི་དེ་ནད་པ་དེ་རོགས་པ་དེ་དང་ནད་པ་དེ་སྤུ་གུ་སུ་འདྲ་དང་ཕ་མ་དང་རྒན་གཞོན་སུ་འདྲ་དང་གྲོགས་པོ་གྲོགས་མོ་འདྲ་ཡོད་པ་ནི་ད་དེ་གའི་གི་སྡུག་མེད་རྒྱག་དེ་རེད། ཨ་ཙི་ད་རང་ང་མ་ཞེ་ན་མ་ལོང་ད་ས་བྱས། ད་རང་ཤི་མ་རང་སྐད་ཆ་འདྲ་བཤད་ཆོག་མ་ཡོང་བཤད་མ་བཤད་ད་ད་འདྲ་མ་ལབ་དེ་བཤད་ངུ་བའི་དེ་གི་ཅི་དེ་ལབ་ད་གང་ལྟར་སྡུག་སྐད་ཅིག་མ་གཏོགས་སྡུག་སྐད་ཅིག་མ་གཏོགས་ཞུ་ཡ་ཡོད་མ་རེད། དོན་སྙིང་དེ་ཁོ་ཤི་སྙིང་དེ་དངོས་གནས་ཆགས་སོང་མ་ན་ད་ང་ཤི་སོང་ངའི་སྤུ་གུ་འདྲ་འདྲ་ཞིག་ད་ལྟ་གཞུག་གུ་སྐྱེལ་རྒྱུ་ཡིན། འདི་སྐུ་མཁྱེན་ཁྱེད་རང་ཚོས་ད་ཅིག་ཐག་ཉེ་མ་འགྲོ་བའི་ཕྱིར་རོ་ཅི་རེད་གསུངས་ནས་ལབ་ཡ། ཡང་མིན་ན་ལས་ཀ་ཅིག་ཅིག་བྱེད་རྒྱུ་ཡོད་དེ་ཅིག་ཅིག་ཡང་མིན་ན་བུ་ལོན་ཉོ་ཉོ་ཉོ་བྱེད་དེ་སྤྲད་རོགས་བྱེད། སྡུག་མེད་རེད། གཏམ་གྱི་མཐའ་མ་ཁ་ཆེམས་དང་སྡུག་མེད། ཉམ་ཐག་བཞིན་དུ་ཨུ་ཚུགས་ཀྱིས་སྨྲས་ཀྱང་། ལྕེ་དབང་སྐམ་པའི་གོ་བརྡ་ཙམ་མི་འཕྲོད། ཡིད་ཆེས་དྲག་པོས་གནོན་དུས་ཤིག་འོང་ངོ་། ད་ཁོ་ཤི་སྙིང་དེ་དངོས་གནས་ཆགས་སོང་ཟེར་ན་ད་གཟུགས་པོ་རིམ་པས་རིམ་པས་མར་དྲོད་བསྡུས་ནས་མར་སྐམ་འགྲོ་གི་ལས་ཀ་བྱེད་ཡ་དེ་གི་གང་ག་བཞག་འགྲོ་གི་ཡོད་རེད་པ། བཞག་འགྲོ་དང་ད་ཅིག་ང་ཚོ་ཤི་གི་ལ་གི་ཁ་ཐུག་དེ་ང་ཚོ་བསམ་བློ་ང་ཚོ་ཁྱེད་རང་ཚོ་ཁག་ཅིག་གིས་མཐོང་མྱོང་ཡོད་རེད། ཕི་ནས་ཅིག་གྲོངས་འགྲོ་མཁན་གྱི་མི་དེ་ཅིག་སྐད་ཆ་ཤོད་ཚེ་རེ་ཞིག་ཅིག་གཏོང་། ཡ་ཅིག་མིག་པ་ཏོ་ཨམ་ཙི་རེ་རྒྱམ་བྱས་པ་ཡ་པ་འབྲིང་བྱས་ནི་འདིའི་ཁ་ཐུག་ཏུ་ཡ། འདིའི་མིག་པ་དེ་ཡར་འགྲོ་གི་ཡོད་སོ་རེ་མར་འགྲོ་གི་ཡོད་སོ་རེ་ཅིག་བྱས་བྱས་ད་ག་ད་ཁོས་དཔེ་ཁོ་ར་ཁ་ཆེམས་ཅིག་དོན་དག་ཅིག་ག་ཚད་བཞག་ཡ་ཡོད་ནས་ལས་དཔེ་ཨུ་ཚུགས་བྱས་བྱས་ད་ཅིག་ཤོད་ཡག་རྩིས་རྒྱག་ག་ཞིག་ཡོད་རེད་དེ་གོ་བརྡ་སྤྲོད་ཐུབ་ཡ་ཡོད་མ་རེད། ལྕེ་དབང་སྐམ་ཚར་ཤག་ཅིག་ལས་ཀ་བྱེད་ཀྱི་ཡོད་མ་རེད། ཅིག་འགུལ་སྐྱོད་རྒྱག་མེད་པ་ཆགས་ཚར་ཤག་གཟུགས་པོ་འགུལ་སྐྱོད་རྒྱག་མེད་པ་ཆགས། གཟུགས་པོ་དང་ནང་བཞིན་སྡོང་རྒན་ནང་བཞིན་ད་འགྱེལ་ཚར་ཤག་ཤིང་བཅད་ཤེལ་ནང་བཞིན་འགུལ་སྐྱོད་རྒྱག་ཡོད་མ་རེད། ད་ཕ་གིར་རིལ་བསྡད་པ་རེད། གྱང་རིལ་སྡོད་རེད་མ་གཏོགས་ཅིག་གི་ཁ་སྐད་བྱེད་ཡ་ཡོད་མ་རེད། ཁ་ཤས་ནི་ཁ་ཆེམས་མ་ཤི་གོང་ནས་ཤི་ནད་དྲག་པོ་རང་གིས་མ་ཟིན་པའི་སྔ་རོལ་ནས་ཁ་ཆེམས་བཞག་བྱས་ཁ་ཆེམས་དེ་བཞག་ཐུབ་ཀྱི་ཡོད་རེད། ཁ་ཤས་ནི་ཤི་ནད་དྲག་པོས་ཟིན་བྱས་ཁ་ཆེམས་ཁུར་རྩ་བ་ཉིད་ནས་ད་བཞག་ཐུབ་ཀྱི་ཡོད་མ་རེད། ཁ་ཤས་དགོངས་ཏེ་ཚིག་གཅིག་གཉིས་རེ་བཤད་རྗེས་དེ་ནས་ནི་དེ་ཞུ་མ་ཐུབ་པ་བྱས་རྗེས་ནི་ཤི་འགྲོ་མཁན་འདྲ་ཡོད་རེད། ན་ལྕེ་དབང་སྐམ་ཚར། ལྕེ་ལེ་འགུལ་སྐྱོད་རྒྱག་མེད་པ་ཆགས་ཚར། ལྕེ་ལེ་འགུལ་སྐྱོད་རྒྱག་མེད་པ་དེ་ཚིག་བར་དུ་དེ་ཞུ་ཡ་ཡོད་མ་རེད། ལྕེ་ལེ་ཙུ་གུ་བལྟས་བཞིན་དེ་ཞུ་ཡ་ཡོད་མ་རེད། ལྕེ་ལེ་འགུལ་སྐྱོད་དེ་སུས་བཏང་དགོས་ཟེར་དུས་ང་ཚོ་གཟུགས་པོ་སྒང་ལ་ཡོད་དུས་ཡོད་རླུང་དེ་བཏང་དགོས་རེད། གཟུགས་པོ་སྒང་རླུང་ལས་ཀ་མཚམས་བཞག་ཚར་རེད། ལས་མཚམས་བཞག་ཚར་རེད། རླུང་ལས་ཀ་བྱེད་ཀྱི་ཡོད་མ་རེད། སེམས་ལས་ཀ་བྱེད་ཀྱི་ཡོད་མ་རེད། གང་ག་ཆ་ཚང་པའི་ད་རྐང་པ་ལག་པ་དང་བཅས་པ་གང་ག་ལས་ཀ་བྱེད་ཀྱི་མེད་པས་ཁྱང་རྐྱང་བསྡད་པ་མ་གཏོགས་ཅིག་གི་ག་གེ་བྱེད་ཀྱི་ཡོད་མ་རེད། ཤིང་མར་བག་ཅིག་བཅད་ཞེས་པ་ཅིག་བྱས་ཤིང་དེ་ཡར་ཙམ་བསྐུམ་ཙམ་བྱེད་དེ་ཕར་ཙམ་བསྐུམ་ཙམ་བྱེད་དེ་དེ་འདྲ་ཟེར་ཡ་མི་འདུག་དཔེར་ན་ང་ཚོས་ཅིག་ལྕང་མ་ཆེན་པོ་ཞེ་པོ་ཅིག་བཅད་པ་ཡིན་ན་ཁོའི་ཡན་ག་དུ་དོ་ཚོ་གང་ག་དཔེ་ག་ས་ག་ལ་ཕར་བརྐྱངས་འདུག་དུས་སྒོ་ར་གང་བརྐྱངས་བསྡད་པ་ཡིན་ན་ཨ་ནི་དེ་ཕར་བསྐུམ་དུ་ཕྱིན་དེ་ཟེར་ཡ་ཡོད་མ་རེད། བག་གི་ནི་མ་གཏོགས་ཅིག་ད་ང་ཚོ་ཤིང་གི་སྡོང་པོ་སུ་ཆགས་རེད། རྐང་པ་ལག་པ་ག་པར་བརྐྱངས་འདུག་ནས་ད་ག་ཁ་ཐུག་བརྐྱངས་བསྡད་པ་མ་གཏོགས་ཅིག་གི་ད་ནམ་རྒྱུན་མ་ཤི་བའི་ཁ་ཐུག་ནས་ཡར་བསྐུམ་ཡ་ཡོད་རེད། མར་བརྐྱངས་ཡོད་རེད། ཕར་བརྐྱངས་ཡོད་རེད། ཚུར་བརྐྱངས་ཡོད་རེད། ཞེ་པོ་བཞག་ཡོད་རེད་པ་ད། ད་ད་ལྟ་དེ་འདྲ་ག་གེ་ཅིག་བཞག་ཡོད་མ་རེད་གསུངས་པ་རེད་ད། དེ་འདྲའི་ཅིག་ཁ་ཐུག་དེ་ལེན་ཡོང་དུས་ད་སེམས་ཀྱི་ནང་ལ་ནི་ད་དངོས་གནས་སྡུག་བསྔལ་བརྒྱུད་ནས་ད་དཔེ་རི་དཔེ་མར་ཟག་ཡོང་པ་ལྟ་བུའི་ད་སྡུག་བསྔལ་ཅིག་ཡོད་རེད། ད་ང་ཁ་ཆེམས་ཅིག་ད་ཤི་གི་ལ་ང་ཚིག་གཅིག་ཁ་ཆེམས་བཞག་སང་ས་ཆེ་ད་ངའི་དོན་དག་ཆེན་པོ་ཞེ་པོ་ཅིག་ད་ངའི་སྤུ་གུ་དེ་ཐ་སྙད་མ་གྲུབ་པ་ཅིག་ད་ཁོ་ནས་ལ་མངགས་ཡ་ཡིན་རེད་ཟེར་ཡ་ཞིག་ད་ཡིན་ནའི་ག་གེ་ཅིག་བྱེད་ཐུབ་ཡ་ཡོད་མ་རེད། གཏམ་གྱི་མཐའ་མ་དེ་རེད། གཏམ་གྱི་མཐའ་མ་དེ་ད་ཁ་ཆེམས་བཞག་དེ་རེད། གཞུག་གུ་གཞུག་གུ་དེ།